བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ལོ་རྒྱུས་ཀྱི་ནང་ལ་ད་ལྟ་ནང་བཞིན་གྱི་གནས་སྟངས་དུས་ཚོད་ངན་པ་ཅིག་བྱུང་ཡོད་མ་རེད། ཆོལ་གསུམ་བོད་རིགས་རྡོག་རྩ་གཅིག་སྒྲིལ་ཡོང་ཆེད་དུ། དབུས་གཙང་གཞོན་སྐྱེས་ཚོགས་འདུ་གྱི་སྐོར་སུ་ནང་གང་བྱས་པ་དང་གང་བྱུང་པ་རྣམས་རྒྱ་ཆེན་མང་ཚོགས་ལ་ཕྱི་གསལ་ནང་གསལ་ཨ་ནི་བཟོ་ཐབས་བྱས་ནས་དྲ་ནང་གི་ཐོག་ནས་ཨ་ནི་ཐད་གཏོང་ཞེ་དྲག་ཡག་པོ་གནང་སོང་། དེ་འདྲ་སོང་ཙང་ཨ་ནི་ང་བླ་རྒན་ཡིན་ན་དེའི་ཐོག་ནས་ཞེ་དྲག་གི་དགའ་པོ་བྱུང་། ཡིན་ན་ཡང་དེའི་ཐོག་ནས་ད་ཐད་གཏོང་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ནང་ད་དོན་དག་གནད་ཆེན་པོ་མེད་འཇོག་གི་དེ་འདྲ་མང་པོ་ཅིག་དྲ་རྒྱ་གི་ཐོག་ནས་འཛུལ་ཡོང་གི་འདུག་དེའི་ཐོག་ནས་གཟིགས་པ་པོ་རྣམས་ཅིག་གི་དུས་ཚོད་མང་པོ་ཅིག་འཕྲོ་བརླག་འགྲོ་གི་རེད་བསམ། གཟིགས་པ་པོ་རྣམས་ཀྱི་དུས་ཚོད་འཕྲོ་བརླག་མ་འགྲོ་བའི་ཆེད་དུ་ནི་ངས་ལྟ་བདེ་པོ་ཅིག་དང་གཟིགས་བདེ་པོ་ཅིག་བྱས་ནས་ཨ་ནི་ཅིག་ད་གཏམ་བཤད་བཤད་པ་པོ་སོ་སོ་གི་ཨ་ནི་ཅིག་བརྗོད་གཞི་གང་ཡིན་དང་དེ་གཏམ་བཤད་བྱེད་སྟངས་ཀྱི་བརྒྱུད་རིམ་དེ་སྐད་དེ་ཨ་ནི་ཅིག་མར་མགྱོགས་པོ་ཅིག་དང་སྟབས་བདེ་ཅིག་འདུག་སེ་བྱས་བཟོ་ཐབས་བྱས་པ་ཡིན། རྣམ་པ་ཚོ་གིས་དེའི་ཐོག་ནས་ཡ་ག་ལ་དོ་སྣང་ཡོད་མཁན་རྣམས་ཀྱིས་གཟིགས་པ་གནང་རོགས་གནང་ཟེར་ཞུ་ཡ་ཡིན། མཛད་རིམ་གཉིས་པ་དེ་ཡིན་ད། ལོ་རྒྱུས་ཆེན་པོ་སློབ་དཔོན་བྱམས་པ་བསམ་གཏན་མཆོག་ནས་ཡིན་ད་གསུང་བཤད་དེ་སྐར་མ་10་གི་རིང་ལ་ཡིན་ལ་ཐུགས་རྗེ་ཆེ། ༸གོང་ས་བླ་མའི་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་སོང་བ་དང་བཅས། ཨ་ནི་སྐུ་མགྲོན་གཙོ་བོ་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་མཆོག་དང་། དེ་ནས་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་མཆོག་དེ་ནས་ཨ་ནི་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཟུར་པ་སྐུ་ངོ་བསྟན་འཛིན་དགེ་བྱེད་ལགས་མཆོག་གཙོས་པའི་ཨ་ནི་འདིའི་སྡིངས་ཆའི་སྒང་ལ་བཞུགས་མཁན་དང་ཨ་ནི་འདིའི་ཚོགས་བཅར་བ་རྣམ་པ་ཚང་མ་ལ་སྔ་དྲོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ཏུ། ད་ངས་དེ་དམིགས་བསལ་གྱི་གོང་མ་ཚོས་ཀྱི་ཞུས་མ་ཚར་བ་དང་ཨ་ནི་གསར་པ་ཅིག་ང་ལ་བཤད་ཡ་གལ་ཡོད་མ་རེད། ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་ཟེར་ཏེ་ཚུལ་རུ་བྱས་ན་ད་འདི་སྐད་ཆ་སྐར་མ་ཁ་ཤས་ཅིག་རིང་མ་ཅིག་ཞུས་པའི་དབང་དུ་བཏང་ན། ད་རེས་ང་ཚོ་དེ་ཚོགས་ཡ་དེ་དབུས་གཙང་གི་གཞོན་སྐྱེས་དེ་གྱད་དེ་རུག་རུག་བཟོས་ནས་ཚོགས་ཡ་གི་རྒྱུ་མཚན་དགོས་པ་དེ་ད་རང་དེ་ནས་མ་ཚོགས་འདུ་དེ་ཚོགས་དགོས་ཡ་གི་དགོས་དམིགས་མ་འགྲེལ་བརྗོད་སྐྱོན་པའི་སྐབས་ལ་གསུངས་སོང་། ཨ་ནི་ད་ལྟ་ང་རང་ཚོའི་ལག་པ་ལ་ཉི་མ་གཉིས་ཀྱི་རིང་ལ་ཉི་མ་གསུམ་གྱི་རིང་ལ་བྱེད་ཡ་ག་རེ་ཡིན་པའི་ལས་རིམ་དེ་ལ་བལྟས་ན་ཨ་ནི་དེ་ནང་གསལ་པོ་མཐོང་ཡ་འདུག་བ། དེ་གི་ནང་ལ་གཙོ་བོ་དེ་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ལོ་རྒྱུས་སྐད་ཡིག་ཨ་ནི་འཐབ་རྩོད་གཙོ་བོ་བྱས་པའི་གང་ལྟར་བོད་ཀྱི་བོད་མི་རིགས་རང་གི་ངོ་བོ་མཚོན་བྱེད་ཀྱི་ཨ་ནི་རིག་གཞུང་དེ་གྱད་དེ་རྒྱུས་མངའ་ཡོད་མཁན་ཚོ་ལ་དྲན་གསོ་བཏང་ཡ་གཅིག་དང་སྔ་མོ་ཞེ་དྲག་གི་རྒྱུས་མངའ་མེད་མཁན་ཚོ་ལ་ཏོག་ཙམ་ཅིག་གོ་རྟོགས་སྤེལ་ཡ་གི་ཆེད་དུ་ང་ཚོ་འདིར་འཛོམས་པ་རེད། དེ་འདྲའི་བྱེད་དགོས་ཡ་གི་གལ་གནད་དེ་སྐད་ཆ་མང་པོ་ཞེ་དྲག་སྡོམ་རྒྱག་དགོས་ཡ་མི་འདུག་སྡོམ་རུ་བརྒྱབ་ན་ང་ཚོ་ད་ལྟ་ང་ཚོ་འདི་ལ་བོད་པའི་སོ་སོའི་ལོ་རྒྱུས་དང་སྐད་ཡིག་དང་རིག་གཞུང་དེ་གྱད་དེ་དག་ཆ་རྒྱུན་འཛིན་བྱེད་དགོས་ཀྱི་རེད་ཟེར་ནས་ང་ཚོ་ནམ་རྒྱུན་སྐད་རྒྱག་གི་རྒྱག་གི་ཡོད་རེད། རྒྱག་དགོས་ཡ་གི་དགོས་པ་དེ་སྡོམ་གྱིས་བརྗོད་ན། འདི་ད་ལྟ་དང་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་ཀྱི་ལེའུ་16་པ་དེ། ལེའུ་16་པ་དེ་ཨེ་པིལ་ཟེར་དེ་རེད་པ། རེ་སྐུལ་ཞུ་ཡ་དེའི་ནང་ལ། དེའི་གི་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་བཞག་པ་དེ་ལན་གཉིས་འདུག་དེ་མ་མ་གྲོགས་ཅང་ཞུས་ནས་ཨ་ནི་ང་ཚོ་དེའི་སྒང་ལ་བསམ་བློ་བཏང་ཡ་རེད། དང་པོ་དེ་ཕྱག་དེབ་ད་ག་རང་ལེའུ་16་པ་དེ་འགོ་ད་ག་རང་ལ་སྐྱབས་མགོན་རིན་པོ་ཆེ་གིས་ For my fellow Tibetans ཅན་དེ་ནས་ Don't lose hope གསུངས་འདུག་བ། ང་ཚོ་བོད་པའི་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ལོ་རྒྱུས་ཀྱི་ནང་ལ་ད་ལྟ་ནང་བཞིན་གྱི་གནས་སྟངས་དུས་ཚོད་ངན་པ་ཅིག་བྱུང་ཡོད་མ་རེད། དེ་འདྲ་ཡིན་ཙང་དངོས་གནས་ཅིག་རེ་ཐག་ཆོད་དགོས་ཡ་བཟོ་འདྲ་ཅིག་གི་གནས་སྟངས་མཚམས་མཚམས་ལ་ཡོང་གི་ཡོད་རེད་དེ། རེ་ཐག་མ་ཆོད། རེ་བ་ཆོད། རེ་ཐག་ཆོད་དགོས་ཀྱི་མ་རེད། ཉི་མ་སྤྲིན་པའི་འོག་ནས་དྭངས་ཡོད་པའི་དུས་ཚོད་ཅིག་ཡོང་གི་རེད་ཟེར་ནས་གསུངས་གནང་འདུག་བ། ཨ་ནི་དེ་ནས་མར་དེ་བྱས་དེ་ལ་འདི་གསུངས་འདུག་བ། Throughout our history of more than two millenniums ཡག་པོ་གསན་ཨ། We have navigated through all sorts of ups and downs རེད་བ། འདས་པའི་ལོ་2000 བོད་ཀྱི་ལོ་རྒྱུས་ཀྱི་ནང་གི་ལོ་2000་ལྷག་ཙམ་ཅིག་གི་རིང་ལ། དར་རྒུད་ཀྱི་མཐོ་དམན་སྣ་ཚོགས་ཅིག་བྱུང་ཡོད་རེད། རེད་བ། དར་རྒུད་ཀྱི་མཐོ་དམན་སྣ་ཚོགས་བྱུང་པ་དེ་གི་ནང་ལོགས་ལ། ups and downs མང་པོ་བྱུང་ཡོད་རེད། རེད་བ། ཡིན་ནའང་དར་རྒུད་སྣ་ཚོགས་བྱུང་བའི་དར་རྒུད་དུས་ཡུན་དེ་གི་རིང་ལ། always sure of our identity as a people with our distinct language, culture, religion དེ་ལབ་འདུག་བ། དུས་ཡུན་ཉག་ཕྲ་པོ་དེ་གི་དར་རྒུད་དེ་གི་རང་ལ་རིང་ལ་ཡང་། བོད་པ་དེ་སྐད་དང་རིག་གཞུང་དང་ཆོས་ལུགས་གཞན་དང་མི་འདྲ་བའི་ཁྱད་དུ་འཕགས་པའི་ཆོས་ལུགས་ཅིག་ཡོད་མཁན་ཅིག་གི་མི་རིགས་ཅིག་གི་ངོ་བོ་ལ་གནས་ཡོད་རེད། རེད་བ། ཨ་ནི་དེ་འདྲས་ཀྱི་ཁྱད་དུ་འཕགས་པ་སུ་གཅིག་ལ་མེད་མཁན་གྱི་ཁྱད་དུ་འཕགས་པ་ཟེར་དེ་དེ་རེད་བ། ཁྱད་དུ་འཕགས་པ་དེ་གཞན་དག་དེ་གཅིག་པ་ཡོད་ན་ཁྱད་དུ་འཕགས་ཡ་གང་ཡང་ཡོད་མ་རེད་བ། གཞན་དང་མ་འདྲ་བ་ཅིག་ཡོད་ན་ཁྱད་དུ་འཕགས་པ་ཟེར་ལབ་དགོས་རེད་བ། དེའི་དངོས་གནས་དྲང་གནས་ང་ཚོ་བོད་པའི་ཆོས་དང་རིག་གཞུང་བོད་པའི་ལོ་རྒྱུས་འདི་སྐད་དེ་དངོས་གནས་དྲང་གནས། ད་སོ་སོ་སོ་བཤད་ན་རང་གི་རང་ལ་རྩམ་པ་ཤོད་ཉེས་བཟོ་འདྲ་ཅིག་ཆགས་ཀྱི་འདུག་དེ་ཡིན་ན་ཡང་དངོས་གནས་དྲང་པོ་བྱས་ནས་ག་རེ་ཟེར་རུ། དངོས་གནས་དྲང་གནས་དཔྱད་པ་བྱས་ན་བོད་པའི་ཆོས་དང་རིག་གཞུང་བོད་པའི་ཁལ་ཅར་རིག་གཞུང་འདི་ང་རང་ཚོ་མི་རིགས་གཅིག་རྩ་ཨ་ཅང་ཅང་འདི་འགྲོ་བ་མི་ལ་ཕན་ཡག་གི་ཅིག་ཕན་ཐོགས་ཡོད་མཁན་གྱི་དངོས་པོ་ཅིག་རེད་འདུག་བ། བྱས་ཙང་འདི་གསུངས་འདུག་བ། People with distinct language, culture, religion ཡོད་མཁན་ཅིག་རེད། The core value of that དེ་རེད། That དེ་ཆོས་དང་སུ་དང་སུ་གཅིག་ལ་སུ་དང་མ་འདྲ་བའི་ཨ་ནི་ཆོས་དང་སྐད་ཡིག་དང་རིག་གཞུང་ཡོད་མཁན་དེ་གི་རིན་ཐང་དེ་ལ། Values, that values defines us རེད་བ། ཆོས་དང་རིག་གཞུང་སྐད་ཡིག་མ་འདྲ་བ་ཡོད་དེ་ཉིད་ཀྱི་ཁྱད་ཆོས་ཅན་དེ་གིས་ང་ཚོ་བོད་མི་རིགས་ཟེར་མཁན་དེ་གཞན་ལས་ལོགས་སུ་ཁྱད་དུ་འཕགས་པའི་ངོ་བོ་དུ་མཚོན་གྱི་ཡོད་རེད་ཟེར་ལབ་རེད་བ། དེ་རེད། ད་བོད་པའི་ད་དྲི་བ་དེ་རེད། ད་ད་ལྟའི་གནས་སྐབས་འདི་ད་ལྟའི་གནས་སྐབས་ལ་བཞག་དགོས་རེད་བ། ད་ལྟ་གོང་དུ་བཤད་པ་ནང་བཞིན་ད་ལྟའི་དུས་སྐབས་འདི་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ། བྱུང་རབས་ཀྱི་ནང་ལོགས་ལ་ད་ལྟ་ལས་ཉག་ཕྲ་ད་ལྟ་ལས་གནས་སྟངས་སྐྱོ་བ་ད་ལྟ་ལས་སྡུག་གི་གནས་ཚུལ་ཅིག་ཡོད་མ་རེད། ད་འདི་ཐག་ཆོད་པ་རེད། དོགས་པ་ཐེ་ཚོམ་གོ་ཡ་མི་འདུག་བ། རེད་པ། ད་ལྟ་བོད་དེ་ཆགས་འཇིག་གི་གནས། ང་ཚོ་དེང་སང་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་ཡོད་རེད་པ། ད་ལྟ་བོད་དེ་ཆགས་འཇིག་གི་གནས། ཆགས་ཀྱི་རེད་འཇིག་གི་རེད་ཟེར་དེ་རེད། དེ་གི་མཚམས་ལ་སླེབས་བསྡད་ཡོད་རེད་པ། དེ་རེད། ཨ་ནི་ང་ཚོ་ཐ་སྙད་གཅིག་གཉན་འཕྲང་། བོད་ཀྱི་ལོ་རྒྱུས་ཀྱི་ནང་གི་གཉན་འཕྲང་གི་དུས་ཚིགས་དང་། ཆགས་འཇིག་གི་དུས་ཚོད་ང་ཚོ་ལབ་པས་ལབ་ཀྱི་ཡོད་རེད། གནས་སྟངས་ད་ག་རང་རེད་པ། གནས་སྟངས་དེ་ལ་སླེབས་བསྡད་པའི་སྐབས་ལ་ད་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་ཆོས་དང་སྐད་ཡིག་དང་རིག་གཞུང་དེ་དག་ཆ་དགོས་ཀྱི་རེད་དགོས་ཀྱི་མ་རེད། དག་ཆ་དགོས་ཀྱི་རེད་པ། དག་ཆ་དགོས་ཀྱི་ཡོད་ན་དེ་སུས་བྱེད་ཀྱི་རེད། དེ་སུས་བྱེད་ཀྱི་རེད་ཟེར་ན། ཆོས་དང་རིག་གཞུང་མི་རིགས་ཟེར་ཡ་དེ་མི་ཐོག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 ་སུ་ལ་སླེབས་སོང་ན་མི་ཐོག་དེ་རྒྱུན་གྱིས་འཁྱེར་དགོས་རེད། ད་ལྟ་ང་རང་ཚོ་མི་ཐོག་འདི་འདོད་ནའི་རེད་མ་འདོད་ནའི་རེད། བོད་པ་གཅིག་ལ་སྐྱེས་པ་ཡིན་ཙང་བོད་པའི་ཆོས་དང་རིག་གཞུང་འདི་མི་ཉམས་རྒྱུན་འཛིན་བྱས་ནས་མི་རབས་རྗེས་མ་ལ་རྩིས་སྤྲད་དགོས་ཡ་དེ་ང་ཚོའི་རྡོག་ཁྲེས་རེད། འདོད་ན་མ་འདོད་ན། ཡག་པོ་བྱས་ན་དེ་ང་ཚོའི་ལས་འགན་རེད། དེ་ཤེས་དགོས་རེད། རེད་པ། དེ་ཤེས་དགོས་རེད། འོ་དེ་ཤེས་པའི་ཐོག་ནས་ད་རང་གོང་དུ་མང་པོ་ཅིག་དེ་གོང་ཚོགས་གཙོ་མཆོག་གིས་ད་ལྟ་བསམ་བློ་བཏང་དགོས་ཡག་གི་ཐུགས་འགན་བཞེས་དགོས་ཡག་གི་མང་པོ་ཅིག་གསུངས་སོང་བ། དེ་གྱིས་དེ་ཨ་ཅང་ཅང་རེད་པ། དང་པོ་དེ་ལ་ང་ཚོ་བོད་པ་ཡིན་བསམ་པ་དེ། You never forget that. རེད་པ། ང་ཚོ་དབང་ཞུས་ནས་ཐུན་དྲུག་བླ་མའི་རྣལ་འབྱོར་ཁས་ལེན་བྱེད་ཀྱི་ཡོད་རེད་པ། རེད་པ། ཁས་ལེན་བྱེད་ཀྱི་ཡོད་རེད་པ། དེ་ནང་བཞིན་བྱས་ན་ང་ཚོ་བོད་པ་གཅིག་ལ་སྐྱེས་ཚར་བའི་མཚམས་ལ་ང་ཚོ་བོད་པ་ཡིན་བསམ་པ་དེ་རྩ་བ་ཉིད་ནས་བྱས་མེད་རེད། དེ་བྱས་ན་ཕི་ནིཤ་དེ་ཚར་རེད། བོད་པ་ཡིན་བསམ་པའི་བསམ་བློ་དེ་ཡོད་ན། ཨ་ནི་ང་བོད་པ་ཡིན་སྟངས་ཡིན་ལུགས་ག་རེ་འདུག་ང་བོད་པ་གཅིག་ཡིན་ཙང་། མི་རིགས་གཞན་དེ་ལས་ཁྱད་དུ་འཕགས་པའི་ངའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་འདུག་ངའི་སྐད་ག་རེ་འདུག་ངའི་གི་རིག་གཞུང་ག་རེ་འདུག་ང་མི་རིགས་གཞན་ལས་ཁྱད་དུ་འཕགས་པའི་མ་འདྲ་ཅིག་བཟོ་ཡག་གི་མཚོན་ཡག་གི་ཁྱད་ཆོས་དེ། དེ་ལ་ཤེས་ཀྱི་མེད་ན་དེ་ཤེས་པར་བྱེད་ཡག་གི་བསམ་བློ་སྐྱེ་གི་རེད་པ། བྱས་ཙང་དང་པོ་དེ་ལ་ང་བོད་པ་ཡིན་བསམ་པའི་བསམ་བློ་དེ་དང་པོ་སོ་སོའི་སེམས་ཀྱི་ནང་ལ། ད་ལྟ་བར་དུ་ཡོད་མ་རེད་ཞུ་གི་མེད། ཡོད་མཁན་དེ་སྐྱེས་དེ། ང་ཚོ་ནམ་རྒྱུན་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་མཆོག་ཞུ་དུས་དེར་མ་སྐྱེས་པ་དང་སྐྱེས་པ་སྐྱེས་པ་གོང་འཕེལ་རེད་པ། སྔར་ཐོབ་བསྡད་མཁན་དེ་ནི་སླར་གསོ་རོགས་གྱིས། སྔར་བོད་པ་ཡིན་བསམ་བསྡད་མཁན་གྱི་དམ་བཅའ་དང་སོ་སོ་བསམ་བློ་ཡོད་མཁན་དེ་ད་རེས་བཟུང་སྟེ་དེ་གི་བསམ་བློ་དེ་བརྟན་པོ་གྱིས། བོད་པ་ཡིན་བསམ་པའི་བསམ་བློ་དེ་ཡོད་ཚར་ན་བོད་པའི་སྐད། བོད་པའི་ཆོས་དང་རིག་གཞུང་། བོད་པའི་ངོ་བོ་མཚོན་བྱེད་དེ། དེ་ལ་དག་ཆ་དང་དེ་ལ་རིན་ཐང་དང་དེ་ལ་ཨ་ནི་ཆ་མཐོང་བྱེད་ཡ་ཅིག་རང་བཞིན་གྱིས་ཡོང་གི་རེད། རེད་པ། དེ་རེད། འདིར་སོ་སོའི་ཐོག་རང་ཐོག་ནས་བཤད་དགོས་དང་ང་རེད་པ། ང་ཚོ་ག་པར་ཕྱིན་ན་ཡང་། ག་ནས་ཡིན་པ་ཟེར་དུས་ཙང་ནས་ད་དུས་ཚོད་དུས་ཚོད་དུས་ཚོད་རེད་པ། ང་ཚོ་སྔོན་མ་1970་ཡས་མས་ཀྱི་ནང་ལ་འཛམ་བུ་གླིང་གི་ནང་ལ་བོད་དང་བོད་པ་ཟེར་དུས་ངོ་ཤེས་མཁན་ཡོད་མ་རེད། བོད་པ་ཡིན་ཟེར་ལབ་ན་ག་པར་ཡོད་རེད་ཟེར་ལབ་ཀྱི་རེད་པ། རྒྱ་གར་ཡིན་ན། གཞན་དག་ཞིག་ཡིན་ན་Where is Tibet ཟེར་ལབ་ཀྱི་རེད་པ། དེ་རེད། དེང་སང་ཡིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ང་ཚོ་བོད་པ་ཡིན་ཟེར་ལབ་ན་ངོ་མ་ཤེས་མཁན་མི་འདུག་བ། བོད་པ་ཡིན་ཟེར་ནས་ངོ་ཤེས་མཁན་མ་ཤེས་མཁན་ཡོད་མ་རེད། བོད་པ་ཡིན་ཟེར་ལབ་ཚར་དུས་ཙང་ནས་ང་བོད་པ་ཡིན་པའི་ཡིན་ལུགས་སོ་སོའི་བོད་པའི་སྐད་ཀྱི་དང་ཆོས་དང་རིག་གཞུང་ལོ་རྒྱུས་ཀྱི་ཐོག་ལ་ཅིག་འགྲེལ་བཤད་རེ་རྒྱག་རྒྱུ་ཡོད་ན། ག་རེ་ཟེར་དགོས་རེད། དེ་ལ་དོ་སྣང་མ་བྱེད་མཁན་དང་འདུན་པ་མི་སྐྱེ་ནི་མི་འདུག་ད་ཞེ་དྲག་ཡོང་གི་འདུག་རང་བཞིན་གྱིས་དེ་རེད་པ། བྱས་ཙང་སྐད་ཆ་མང་པོ་དོག་དོག་མེད། དོམ་རེ་བརྒྱབ་ཡོང་ན་དེ་སྐྱབས་མགོན་རིན་པོ་ཆེ་དེས་གསུངས་པ་རེད། ལོ་2000་ཐམ་པའི་རིང་ལ་ང་ཚོ་བོད་འདི། བོད་ཀྱི་ལོ་རྒྱུས་ཀྱི་ནང་ལ་གནས་ཚུལ་བཟང་ངན་ཡག་སྡུག་དར་རྒུད་ཉག་ཕྲ་ག་འདྲས་གནས་ཚུལ་བྱུང་པ་ཡིན་ན་དེའི་སྐབས་དེ་ལ་ང་ཚོས་འདས་པའི་ལོ་རྒྱུས་ཀྱི་ནང་ལ་བོད་པའི་སོ་སོའི་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་གྱད་དེ་བརླག་བཅུག་ཡོད་མ་རེད། དོར་ཡོད་མ་རེད། དེ་གྱད་དེ་དམ་འཛིན་བྱས་པ་རེད་གསུངས་པ་རེད་པ། ད་ད་ལྟ་དམ་འཛིན་བྱེད་དགོས་ཡ་དེ་འཛིན་སྐྱོང་བྱེད་དགོས་ཡ་དེ་མི་རབས་རྒན་པའི་རྩ་ནས་དེ་རང་གི་ཆོས་དང་སྐད་ཡིག་དེ་གྱད་དེ་སོ་སོས་ལེན་ནས་མི་རིགས་རྗེས་མ་དེ་ལ་མར་རྩིས་སྤྲོད་བྱེད་ཡ་དེ་ང་ཚོ་མི་ཐོག་འདི་གི་ལས་འགན་རེད། ང་ཚོ་བོད་པ་གཅིག་ལ་སྐྱེས་པ་ཡིན་ཙང་བོད་པའི་ལས་འགན་རེད། དེ་ང་ཚོ་ག་རེ་ཟ། སྐད་འདོད་ན་འབའ་བ་མི་འདོད་ཟེར་ཡོད་མ་རེད། དཔེ་ཡོད་རེད་པ། རེད་པ། བོད་པ་གཅིག་ལ་སྐྱེས་ཚར་བའི་ནམ་ཤུགས་དེ་ལ་དེ་ང་འདོད་ཀྱི་མེད་ཟེར་ས་ཡོད་མ་རེད། དེ་རང་ལ་འཁྲིས་པའི་ལས་འགན་རེད། དེ་ལས་འགན་ག་རེ་ཡིན་པ་དེ་ཐུགས་ལ་བཞག་ང་བོད་པ་ཡིན་བསམ་པ་གཅིག་དང་ང་ལ་ལས་འགན་འདི་གྱད་དེ་ང་མི་ཐོག་ད་ལ་ད་ལྟའི་མི་ཐོག་འདི་ལ་སྐྱེས་པ་ཡིན་ཙང་ང་ཚོ་མི་ཐོག་འདི་ལ་བབས་བསྡད་མཁན་གྱི་འཁྲིས་བསྡད་མཁན་གྱི་ལས་འགན་དེ། མི་ང་རང་གི་ཆ་བཞག་ན་ང་རང་བོད་པ་གཅིག་ལ་སྐྱེས་པ་ཡིན་ཙང་ང་རང་མི་ཚེ་འདི་གི་ནང་ལ་ང་རང་གི་བོད་པ་གཅིག་ལ་སྐྱེས་པའི་ལས་འགན་དེ་འདི་ཡིན་བསམ་པ་དེ་གཅིག་དང་། ལས་འགན་འདི་མེ་ཏོག་བྱེ་མ་ལ་མར་རྩིས་སྤྲད་ཐུབ་པར་བྱས་འདི་ངའི་ལས་འགན་ཡིན་བསམ་པ་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གྱིས། དེ་ཐུགས་ལ་བཞག་ན་ཨ་ནི་ཕལ་ཆེར་དེ་ཐུགས་ལ་ཡོད་མཁན་ཚོ་ད་ལྟ་ང་ད་ལྟ་དེ་ཐུགས་ལ་ཡོད་མཁན་དེ་དེ་དམ་བཅའ་དེ་བརྟན་རུ་འགྲོ་ཡ་གཅིག་དང་། ད་ལྟ་དེ་དམ་བཅའ་དེ་ཞེ་དྲག་གི་ཐུགས་ལ་ད་ལྟ་བར་དུ་བརྟན་པོ་མེད་ན་ད་རེས་དེ་ནས་བཟུང་དེ་དམ་བཅའ་དེ་བརྟན་པོ་ཡོང་ཡ་ཅིག་བྱུང་སོང་ན། ཁྱེད་ཚོ་ད་རེས་དབུས་གཙང་ཚོགས་ཆེན་ཚོགས་པ་འདི་ཚོགས་ཡ་འདི་དོན་དང་ལྡན་པ་བྱུང་སོང་བསམ་པ་ངས་ངོས་ལེན་བྱས་དེ་ད་ད་ག་ཡིན། གཞན་ཞུ་ཡ་མེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་།